ད་དེ་རིང་2023་སྤྱི་ཟླ་4་པའི་ཏ་རིག་དང་པོ་རེད། ད་དགོང་དག་ཁ་སང་ཏ་རིག་31་གི་མཚན་དེ་ལ་གངས་ཤིག་བརྒྱབ་སོང་། གངས་དཔེ་ཤུགས་ཆེན་པོ་བརྒྱབ་སོང་། གངས་རྒྱབ་ཁོ་དེ་weather forecast་ལ་ཁོ་ཚོ་ཆར་པ་ཡོད་རེད་ཟེར། གངས་ཡོད་རེད་ཟེར་གྱི་འདུག་རྗེས་སུ་ད་ལྟ་ནི་མཚན་ནས་གངས་རྒྱབ་རྒྱབ་དེ་ད་ནི་ཤོག་ནམ་སྨད་ཚང་མ་རྗེས་སྤྱི་ཟླ་4་པའི་ཏ་རིག་དང་པོ་གི་ད་ནམ་མདོ་ཚང་མ་ལ་གངས་རྒྱབ་བཞག་སོང་། དེ་དུས་ཞོགས་པ་དེ་གངས་ཀྱི་དཔེ་ལ་ཁ་གཏུམ་གྱི་ག་རི་འགྲོ་མ་ཐུབ་འགྲོ་ཁར་གྱི་ང་ཚོ་ཁྱིམ་མཚེས་རེད། ད་ང་ཚོ་ག་རི་མང་པོ་ཁར་སོང་། ད་ཉིན་གུང་ཨ་ནི་ཁོང་ཚོ་ག་རི་གཙང་མ་ལམ་ཁ་གཙང་མ་བཟོ་འགྲོ་གི་ད་སྣང་དག་ཡོད་མ་རེད། ད་ངོ་ཅན་སེ་ཊར་ཌེ་དེ་རིང་བཟོ་གི་མ་རེད་བསམ་གྱི་འདུག་དེ་རིང་བཟོ་ཕྱིན་སོང་། སེ་ཊར་ཌེ་སན་ཌེ་ལ་བཟོ་འགྲོ་གི་རེད། དུས་རྒྱུན་དུ་ང་མཚམས་མཚམས་ལ་ཁོང་ཚོ་གི་གལ་ཆེན་པོ་མི་འདུག་ཆུང་ཆུང་ཆུང་ལས་ཀ་མ་བྱེད་བཞག་གི་འདུག་ད་དེ་རིང་གཙང་མ་ཞུས་བཟོས་སོང་། དེའི་སྒང་ལ་དེ་རིང་ཉིན་གུང་ཉི་མ་ཚ་བོ་བསྟན་སོང་། ད་སྤྱི་ཟླ་4་པ་ཡོད་དུས་ག་ལ་གནམ་གཤིས་དྲོད་དུ་དེ་སླེབས་བསྡད་ས་རེད། དེ་ཉི་མ་ཡག་པོ་བསྟན་དུས་ག་ལ་འདི་ད་ལམ་ཁ་དེ་ཚང་མ་གཙང་རེ་རེ་ཆགས་སོང་། དེ་ནི་མ་དཔེ་ལམ་ཁ་ཡག་པོ་ཆགས་འདུག་བ། དེ་ང་དགོང་དག་ཆུ་ཚོད་4་དང་སྐར་མ་26་བྱས་སོང་། ད་དེ་ནི་མ་ཆང་སྐོར་ར་ཅིག་སྐོར་ཅིག་པཱག་ཅིག་འགྲོ་བསྡད་ཡོད། ཧན་སན་པཱག་ཟེར། ད་དེ་ཧན་སན་པཱག་འགྲོ་ས་ལ་འགོ་བཙུགས་ས་དེ་ཕར་རེད། དེ་ནས་ཕར་འགྲོ་དུས་དེ་ཧན་སན་པཱག་ད་ཐུག་དུས་རེད་དེ། ད་དེ་ནས་ཐག་ཉེ་པོ་རེད། ད་དེ་ཧན་སན་པཱག་སླེབས་ཚར་རེད། ཧན་སན་པཱག་སླེབས་ནས་ཕར་ཕྱོགས་སུམ་མདོ་ཧན་སན་པཱག་སྐོར་ར་སྐོར་འགྲོ་ས་འདི་ཡ། ཁོང་ཚོ་གི་རྩེད་མོ་རྩེ་ས་ཅིག་ཡ་ཆོད་དུ་པཱག་ཅིག་དེ་རེད། འདི་ནས་མར་ཕྱིན་མ་ཆོད་དུ་འོ་དེ་སུམ་མདོ་ཐུག་མདོ་དེ་ལག་པ་གཡས་ཕྱོགས་ནས་གཡོན་ཕྱོགས་ག་བ་ཕྱིན་ན་ཧན་སན་པཱག་ལ་ཐུག་འགྲོ་གི་རེད། ང་ཚོ་པཱག་ཡིན་ན་པཱག་ལ་དགོང་དག་འཆམ་འཆམ་འགྲོ་དེ་ལ་དེར་ནང་ནས་འདིར་འགྲོ་ཡར་ལོག་དུས་ག་ལ་སྐར་མ་30 31 40་སུ་འགོར་གི་རེད། དེ་འདྲའི་ནང་ལ་དེ་ཚར་འགྲོ་གི་རེད། སྐོར་ར་གཅིག་ཚར་ཡོད་རེད། ད་ཉིན་མཚམས་མཚམས་སྐོར་ར་གཅིག་རྒྱབ་སྐོར་ར་གཉིས་ཙམ་རྒྱབ་དེ་འདྲ་བྱས་འགྲོ་བསྡད་ཀྱི་ཡོད་བ། ད་དགོང་དག་དགོང་དག་མ་གཏོགས་འགྲོ་འགྲོ། འདི་ལམ་ཁ་དེ་དཔེ་མ་ཚད་གཙང་མ་ཡོད་རེད། ལམ་ཁ་གཙང་མ་བཟོས་འགྲོ་ག་པཱག་གི་ལམ་ཁ་དེ་ཚོ་རེད། དཔེ་གཙང་མ་བཟོས་ཡོད་རེད། ཤིང་འདི། གངས་འདི་འདྲའི་ཤུགས་ཆེན་པོ་བརྒྱབ་བྱས་མདང་དགོང་དག་ཡིན་ན་ད་ལམ་ཁ་གཙང་མ་བཟོས་ཡོད་རེད། སྣང་དག་མི་འདུག་དེ་ལམ་ཁ་ང་ཚོ་ཝག་འགྲོ་ས་ལམ་ཁ་དེ་ཚོ་རེད། དེ་ཚོ་དཔེ་གཙང་མ་བཟོས་ཡོད་རེད། ད་དེ་ཟམ་པ་དེ་ཆུ་ཆུ་ད་དེ་རིང་ང་ཚོ་གངས་ཞུ་འདུག་ཆུ་ཆུ་ཆགས་ཡོང་འདུག་གངས་ཞུ་འདུག་དབྱར་ཁ་ཆེ་དུས་འདི་ཆུ་དེ་ཆེན་པོ་འོ་སོ་རེད། ད་དེ་དགུན་ཁ་ཆུ་ཆུང་ཆུང་འདུག་ད་དེ་ང་ཚོ་ཧན་སན་པཱག་གི་ག་ཅིག་ཁང་པ་རོ་དེ་རེད། ད་འདི་ནི་པར་ཊི་ཆང་ཞུང་བཏང་ཆོག་རེད། མི་80 90་དེ་ཤོང་གི་རེད། ཕྱི་ལོགས་དབྱར་ཁ་དུ་ཕྱི་ལོགས་ལ་དུ་ཁང་པ་དེ་ནང་བསྡད་ཆོག་གི་རེད། ཨ་ནི་དགུན་ཁ་ད་ཕྱི་ལོགས་བསྡད་ཁག་པོ་འདུག་བ། ནང་ལོགས་མི་80 90་ཅིག་རྐུབ་བཀྱག་དེ་བསྡད་འདུག་རྐུབ་བཀྱག་དེ་བསྡད་ཊེ་བལ་ཚང་མ་གྲ་སྒྲིག་ཡོད་རེད། འདི་ལ་པར་ཊི་དང་དེ་བཞིན་བྱེད་དུས་ག་ལ་དེ་ཕྱི་ལོགས་སྤུ་གུ་རྩེད་མོ་རྩེ་ས། སྤུ་གུ་ཡོད་ན་སྤུ་གུ་མགོ་འཁོར་ས་དེ་ས་ཆ་དེ་དཔེ་སྐྱིད་པོ་རེད། ཕ་གི་དེ་ཕྱི་ལོགས་དེ་ལ་མི་70 80་བསྡད་ཆོག་རེད། ཁ་ཆུ་རྐུབ་བཀྱག་བཞག་བྱས། ད་དགུན་ཁ་བསྡད་དགོས་ཡ་མ་རེད། དབྱར་ཁ་མ་གཏོགས། སྤུ་གུ་དེ་རྩེད་མོ་རྩེ་ས་ཞིག་མགོ་འཁོར་ས་དེ་བྱས། ད་པཱག་ལམ་ཁ་ཡག་པོ་ཡོད་ད་སྣང་དག་ཡོད་མ་རེད། ཤིང་བེད་གངས་ཤུགས་ཆེན་པོ་བརྒྱབ་སོང་ད་འོང་། དེ་གི་བེད་དེ་ས་ཆ་པུ་ར་གངས་བཏུམས་བསྡད་བཞག་ཚང་མ། ད་དེ་རིང་ཞེ་དྲག་མི་འདུག་ག་རེ་ཤེས་འདི་ག་རི་ཁེངས་འདུག་རེད། པཱག་འགྲོ་འདུག་ཁ་ཤས་ཐར་ཏེ་ཕར་ཚུར་ཡོང་ཁ་ཤས་ཡང་མོ་ཊ་འཁྲུད་ཡོང་འདུག་བ། འདི་བཞག་གི་འདུག་བ། བཞག་ནི་འགྲོ་དགོས་རེད་པཱག་ལ། ད་དེ་ལམ་ཁ་འགྲོ་ས་ཚང་མ་དཔེ་མ་ཚད་གཙང་མ་བཟོས་ཡོད་རེད། ལམ་ཁ་འགྲོ་ས་ད་སྣང་དག་ཡོད་མ་རེད། པཱག་འགྲོ་ས། རྩ་བའི་འདི་ཨ་རིའི་མི་ནི་སོ་ཊ་ནི་མི་ན་པོ་ལི་སི་ནི་སྤྱི་ཟླ་4་པའི་ཏ་རིག་དང་པོ་ཡིན་ན་གངས་རྒྱབ་རེད་ཟེར་བའི་ནི་རེ་ཀོཌ་ཡོང་བ་ཆེད་དུ་ངས་པར་རྒྱབ་ཡོད། དེ་འདུག་འོ་ད་འདི་མཚམས་བཞག་གི་ཡིན། ད་སྐོར་ར་གཉིས་ཐེབས་སོང་། ད་འདི་མཚམས་བཞག་གི་ཡོད། ད་ནང་སླེབས་སོང་། དེ་ང་ཚོའི་ནང་གི་འོ་དེ་ཅོག་དེ་རེད། ད་ང་ཚོ་ཐར་ཏེ་སྤྲད་དོ། ད་ནང་སླེབས་སོང་། ད་དེ་ག་རི་དཀར་པོ་བཞག་ས་དེ་ཁབ་ཏུ་དེ་ངའི་ནང་རེད། ད་ཉི་མ་ཚ་པོ་འདུག་ནང་ལ་སླེབས་སོང་། ད་དཀའ་ལས་ཁག་སོང་། ད་ལྷོད་ལྷོད་བསྡད་ཀྱི་ཡིན། ད་དེ་ནང་སླེབས་ཚར་སོང་། འོ་ད་དེ་ཙམ་ཞིག་ཡོད།